མ་རེད་ད། ངའི་ཀླད་པ་ནང་ངའི་མ་ཡིན་ས་རེད་བསམ། ཁྱོད་ཀྱི་བྱེད་སྟངས་ཚང་མ་ཡོང་ཁུལ། པྲེང་མ་རེད། ཁོ་ད་འདི་བྱེད་པ། ད་ཆ་ཚང་གི་ད་པྲེང་རེད་བསམ་སོང་། དེ་རིང་ང་ཚོ་ཕར་ཚོགས་འདུ་ཆེན་པོ་ཚོགས་པ་རེད་ད། དངོས་གནས་ཚོགས་པ་རེད་ད། དེ་རིང་དེ་རྒྱལ་པོ་ལགས། ཚེ་རིང་ལགས། ཚེ་རིང་རྡོ་རྗེ་ལགས། ཆོས་བཟང་ལགས། ད་ཡང་ང་རང་ལག་རྒྱག་སོང་ན་ཡང་ཟ་ཡིན་ནི་ཡང་མིམ་སི་ན་ལི་རོ། ལག་རྒྱབ་ལག་པུ་ཀ་མ། ད་ང་ཚོ་ཌིས་ཀ་སི་བྱེད་པ། ད་འདིར་ག་ཅིག་ཨ་ཡོད་ནང་གི་ད་ཡོད། ད་ཡོད་ནང་གི་སེ་རི། སེ་རི་དེ་ག་དུས་སྐྱེས་རེད་ལབ་སོང་། ད་ལོ་དངོས་གནས་བྱས་ན། ང་སྐད་ཆ་བཤད་ཆུག་མེད། བཤད་ཆུག་མེད། ང་བཤད་མེད། ཛ་ལེ་ཛ་ལེ་ཡ་ལ་དེ། བཤད་མེད། ལ་ད་ལེ་ད། དངོས་གནས་བྱས་ན་བར་ཌེ་སང་ཉིན་རེད། ད་རེས་23ལ་རེད། དེ་མི་དེ་ཨུ་ཚུགས་བར་རྒྱག་ས་ད་ད་རིང་རེད་ལ། ནིའུ་ཡར་ཁྱོད་རང་ཨིབ་ག་དུས་བཏང་རྒྱུ་ལ། འདི་ཁྱོད་རང་གི་ད་རིང་ད་རིང་དགོང་དག་ནས་ཁྱོད་རང་བར་ཌེ་ཆགས་འོ་ལ། ད་ཏིག་མི་དེ་ཚོ་ལ་སྐད་ཆ་དྲིས་དང་། སབ་སི་ཀ་རའི་བར་ལ་ལབ་དང་། ངའི་ལབ་རྒྱུ་དེ་ངའི་གི་ཨ་བུ་ཀ་མ་ལབ་རྒྱུ་དེ་དངོས་གནས་རེད་ཀྱི་རྫུན་མ་རེད། ལབ་ཀྱི་འདོད་སྐད་ཆ་དྲིས་དང་། ཁྱོད་རང་ལ་ད་ཁྱོད་ག་ལ་ཡིན་འདུག་ད་23ཆུ་ཚོད་9ཕྱེད་ཀ་སྐྱེས་ལ་སོ་ཡ། ཨ་ནི་ང་ད་23ལ་ཨིབ་རང་ལས་ཆོག་ད་བར་ཌེ་ཨིབ་དང་བར་ཌེ་ལ་ནིའུ་ཡར་ཨིབ་ལ་ཡིན་འདུག་ཀེག་ག་དུས་ཀཊ་བྱེད་ཡོད། ཀེག་ག་དུས་ཀཊ་བྱེད་འདི་གཅིག་ལ། ཆུ་ཚོད་12རྗེས་ལ་ཀཊ་བྱེད་རོགས། རྫོགས་སོ། ཀེས་ཀློ་སི། ཨ་ནི་ད་23ག་ཅིག་དགོང་དག་ག་དུས་རེད། དགོང་དག་མ་རེད་ད། ཨིབ་ག་དུས་རེད། ད་22གི་དགོང་དག་ཆུ་ཚོད་12ལ། ཨིབ་ད་རེད། ཆུ་ཚོད་12སྐར་མ་1ཆགས་ན། ད་23། དུ་དུ་ཁྱེད་རང་སྐྱེར་ཨའུ་སེ། ཨ་ཡོད་ན་ཡིན་ད་ཡོད་ད་ཡོད་ན་ཡིན་སེ་རིས་དོ་ནི་མ་སྐྱེར་ཁྱེད་རང་། སེ་རི་དེ་རེད། མ་སྐྱེར་ཁྱེད་རང་། སེ་རི་རེད། ད་འདི་ངས་ཡང་འོ་ད་ཁོ་ད་ཁོ་སྐྱེར་འོ་དུ་དུ། ད་ང་རང་ཚོ་ག་ཅིག་ད་ང་ཚོ་ཅིག་ད་ཡོད་ན་མེད་ན། ད་ལྟ་ངའི་ལག་པ་ལ་འདྲེ་ཞིག་ཟིན་དོ་དེ་ཀེམ་ར་ཟིན་དོ། འདི་རྒན་ལགས་འདི་རེད་ལ་ཡིན་དེ། རྒན་ལགས་འདི་རེད་ལ་ཡིན། ད་ལ་རྒན་ལགས་རི་ཊ་ཡར་ཆགས་རོགས་ཡོད་ད། ཧོ་ཧོ་ཅང་སེ་མ་ཡང་ཡིན་ལོ་གཅིག་པ་རོགས་ཡོད་ག་ལོ་ལོ་ཙ་ན། གེ་ལ་རི་ལྟ་ཡག་པོ་རེད་མ། གེ་ལ་རི་ག་དུས་ག་འདྲ་ལྟ་གི་ལ་ཨིན་སི་ཊ་གྷ་རམ་ཁ་ཆེན་ལྟ་གི་རེད་ད་ལྟ། རེད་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 དེ་ལྟ་རེད་ད། དེ་ནས་འགྲིག་ཤེས་ཡོད། ཝན་པ་ལ་སི། ཨེ་རྒན་ལགས། གར་པྲེང་རེད་བསམ་སེ། པྲེང་སྐད་བཏང་ཡ། རེད་པྲེང་རེད། ཁོ་ཏེས་སྤྱང་པོ་འདུག་ཡ། ཁོ་ཏེས་སྤྱང་པོ་འདུག་ཁོ་ཏོ་སུ་འདུག་ཡ། ཁྱོད་གར་བསམ་གི། ང་ནི་པྲེང་འདྲ་རེད་བསམ་གི་འདུག་པྲེང་རེད་བསམ་གི་འདུག་ཚོ། པྲེང་རེད་བསམ་མ་སོང་། བསམ་མ་སོང་། ཚོ་ཁོ་པྲེང་རེད་བསམ་སོང་། ཁོ་གཉིས་གཉིས་ཀྱིས་ཡ་པྲེང་རེད་བསམ་གི་འདུག་ངས་ལབ་པ་དེ། པྲེང་ལབ་པ་རྒྱུ་མཚན་ཡོད་ད་ག་ལ་ནི་ངས་ཁྱོད་ང་ལ་དང་པོ་ཉིད་ལབ་ཡིན་པ་སི་ཙང་ང་བ་ལ། རྒྱལ་པོ་བ་ཡི་གི་བར་ཌེ་རེད་ལབ་ཡིན་པ། རྗེས་ལ་ངས་རྒྱལ་པོ་བ་ཡི་ཕོན་བཏང་ཡིན་པ། སུ་ལ་ཟེར། རིང་མ་རེད་སང་ཉིན་རེད་ལ་ཟེར། ད་ག་བསམ་གི་རེད་པས་པྲེང་བཟོ་གི་རེད་བསམ་གི་རེད། འདི་ཉིད་ལ་ཁོང་ཚོ་གཉིས་ང་ལ་པྲེང་བཟོ་ས་ཟེར་རེད། ས་ས་ཟེར། འོ་དེ་སྙིང་རྗེ་ཁོ་ད་ལྟ་ཡོད་པྲེང་སག་མ་ག་དེ་སག་མ་ཡོད་སག་མ་ཏི་ཡོད། ད་ལྟ་ཡོད་ཁོ་རྡོ་རྗེ་དང་རྡོ་རྗེ་དང་ཚེ་རིང་གིས་འདི་བྱས་ལས་བྱུང་། འདི་ར་ད་ལྟ་སྐད་ཆ་ཅིག་འདུག་ཆོས་བཟང་ཚ་ནི་གོ་ས་ཨིན། ད་ལྟ་རྒྱལ་པོ་ཟེར་ནི་ལུགས་སུ་པྲེང་རེད་འདུག་བསམ་དེ་ཡོད་གི་ད་ལྟ་སེམས་ནང་། ད་ལྟ་ཡོད་བསམ་གི་འདུག་ད་ལྟ་བསམ་དེ་ཡོད། དེ་ཚ་བོ་ལ་ཁོ་ད་ལྟ་པྲེང་རེད་བསམ་གི་འདུག་ཁོ་ཡོད་པྲེང་རེད་བསམ། དེ་བས་རྡོ་རྗེ་གིས་ད་འོ་ནི་རེད་བསམ། པྲེང་མ་ཡིན་ཡིན་ས་མ་རེད་ལ། ཡིན་ས་མ་རེད་ལ། པྲེང་ཡིན་ས་མ་རེད་ལ། ཨ་ལ་ཡིན་ས་མ་རེད། པྲེང་ཡིན་ས་མ་རེད་ལ་རེད་ད། ད་ཁོ་ཨེ་ནི་མ་ཚིམ་ཁོ་སྐད་ཡོད་རེད་གི། ཁོ་ཅི་ཅི་ཡོད་རེད། ཁོ་ཅི་ཡོད་ད། འོ་ཚིག་ཁོ་བར་ཌེ། སང་ཉིན་ཡིན་དེ་རིང་ཡིན་འདི་པྲེང་བཟོ་རེད་ཡོད་ས་རེད་བསམ། དེ་ཡང་ངའི་བསམ་པ་ལ་ཡང་ཁོ་ཅི་མེད་བསམ་སོང་། ཁོ་ཅི་འདི་མདོག་འདི་ཆུ་པོ་ཞིག་མདོག་མི་དེ་ཡོད་ར། ཁ་སང་ཅི་སང་ཉིན་ཅི་ཡོད་དེ་རིང་ཅི་ཡོད་དེ་འདི་འདི། འོ་དེ་ལ་ཡིན་རྗེས་རྒྱལ་པོ་སྐད་ཡོད་ར་ཡ་འཛམ་གླིང་ནང་སྐད་ཆེ་ད་སླེབས་མདོག་དེ། ད་ཁོ་ཚོ་ད་དུང་ཡིད་ཆེས་མི་འདུག་ཁོ་བར་ཌེ་རེད་ལ་ད་ད་ལོ་ཚོ་ལེར་རྒྱལ་པོ་བ། དེ་ལ་ཡ་མར་ཁ་ལོ། ལོ་ལ་འདི་རེད་ལ་མར་ར། ལ་འདི་རེད། འདི་ལོ་30་ད་འདི་རོ་38ཆགས་འོ་ད། Oh my God 38ཆགས་འོ་རེད། ངས་ལ་ཟེར་ན་སྐད་བསྟན། Oh my God ལོ་38ལ་ན། ལོ་གཉིས་རྗེས་ལ་40དོ། 40ནང་40ཕུཊ་བོལ་རྩེ་ཡ་མ་རེད། ག་རེ་ག་རེ་ག་རེ། ཀབ་ག་རེ། ག་རེ་ཀབ་རེད་ལེ། ག་རེ་ཀབ་རེད་ཕུཊ་བོལ། ཕུཊ་བོལ་ཀབ་ཨ་པ་ཀབ། ལོ་གཉིས་རྗེས་ལ་ཨ་པ་ཀབ་རྩེ་ཡ་འདུག་ད་ཁྱེད་རང་ཨ་པ་ཀབ་རྩེ་ཡ་འདུག་ཨ་པ་ཀབ་རྩེ་ཡ་ད་ཀི་པར་ད་དེ་བིར་ག་ཆ་ཡིན། བིར་ག་ཅི་བིར་ག་ཅི་ཨ་པ་ཀབ་ལ་ལོ་40ཆགས་ར་ནི་རྩེ་ཡ་ཤ་ཁོ་ཀི་པར་རེད་ཁོ་ཀི་པར་རེད། ག་ཚོད། ད་ལྟ་རང་ཨ་པ་ཀབ་རྩེ་མོ་ག་ར་ཡིན་མར་ད་ལྟ་ལོ་ག་ཅི། ཁྱེད་རང་། 32། 40ཨ་ག་རེ་ཨ་ལེ་ 32། 32། ཁྱེད་རང་ད་འདི་ལས་ཐག་ཁྱེད་རང་ད་འདི་ལས་ཐག་རིང་ང་འདུག་རང་། ཁ་དེ། ཨ་ཕ་སྐབས་ལ་ནི་ཅིག་ཡོད་རེད། ལོ་40་པ་ལ་སི་ཟེར་ཡོད་རེད། ཟེར་རང་ད་ང་ད་སྙོམས་པར་ད། ཅིག་རྐང་པ་ཡོད་དེ། ལོ་ལྟར་མར་ད་ང་སྤུ་གུ་གསུམ་པ་ར་ཡ། འདི་ཡང་ཅང་ཟེར་ད་མང་ཡོད་ད་ཡིན་ལོ་ལྟར་མར་ད། ང་སྤུ་གུ་ཆ་མེད་ར་ཡ་ལོ་ལྟར་མར་ད། སྤུ་གུ་གསུམ་ཡོད་རེད་ལ་ནི་ཡོད། ཁྱེད་རང་ཨ་ཕ་སྐབས་ཟེར་རེད་མར་ད་བྲེལ་ཏེ། ཡོད་མ་རེད། ལོ་40་བརྒལ་དགོས་རེད། ཨ་ཕ་ར་ཁོ། ལོ་ཨ་ཕ་གི་ཨ་ཕ་ར་ད་གི་ཁྱོད་ཨ་ཕ་ར་ང་ཚོ་ཨ་ཕ་གི་ཨ་ཕ་ར་ད་ར། ལོ་40་བརྒལ་དགོས་རེད་ལས་དེ་ཀོ་ལི་ཕི་ཀེ་ཤན་ཚང་གོ་མ། ཅི་ང་ད། ཨོ་ཁེ། ད་དེ་རྒྱལ་པོ་ལགས་ལ་ཀེག་ཅིག་ཉོས་ད། སྤུ་གུ་ཆུང་ཆུང་དེ་ལ་ཀེག་ཅིག་ཉོས་ན་མ་གཏོགས་མ་རེད། ཨ་དེ་ཨ་མུལ་ཨ་མུལ་ག་ཅིག་ཉོས་ས་དེ་རེད། ཀེག་འགྲོ་དུས་ད་ཁྱེད་ཚོ་བར་ཌེ་ག་ཅིག་ཀེག་བཏང་ཡ། ཨ་མུལ་ག་ཅིག་ལྡི་ལི་རོཌ་ལམ་ཁ་དེ་རེད། དེ་ཧེ་པི་བར་ཌེ། རྒྱལ་པོ་ལགས་ཧེ་པི་བར་ཌེ། ད་ད་ཡ་ལེན་ཐོང་། ཧེ་པི་བར་ཌེ་ལགས་རྒྱལ་པོ་ལགས་ཧེ་པི་བར་ཌེ། ཡང་ཀེག་ཞིམ་པོ་འདུག་ཁྱི་ལ་ཡོད་དོ་དེ། ཀེག་སྙིང་རྗེ་མོ་བཟོས་ཤིག་དེ། इसमें पैकिंग। ང་ད་རྒྱལ་པོ་ཕར་བསྡད་དུས་ད་རྙིང་མ་ཀེ་ཧྥེར་བསྡད་དུས་རེད། ང་ཚུར་སླེབས་པ་ནང་འགྲོ་ཡ་རེད་པ། སུམ་མ་གི། ད་དེ་ཀེག་དེ་སྦས་ནས་བཞག་ར་བ། ཀེག་དེ་ཕར་ལ་སྦས་ནས་བཞག་ཨ་ནི་གར་འགོ་འདུག་བས་བཏང་ནས་མ་འདུག་ཅིག་བར་ཌེ་ག་ཅིག་ཉོས་ཙག་ག་ཅིག་གི་དེར་མང་པོ་དེ་ཚོ་ཅིག་ཉོས་ར། ངས་གང་དྲང་ན། ད་དེ་རྒྱང་ཚད་ལ་འདི་ཡོད་ཡ་ད་དེ་རིང་། Birthday boy. Birthday boy को हम पहनाएंगे बर्थडे गर्ल का cap. Birthday girl का cap. Barbie, Barbie. རྒྱང་ཚད་ལ་ཡོད་ཡ་ད། རྒྱང་ཚད་ལྟ་རོགས་གྱིས། རྒྱང་ཚད་ཡང་གྱོན་གྱི་མ་རེད་ད་མ་རབས་པས། གྱོན་གོ་ར་མ། གྱོན་ས་མ་རེད་ཡ་ད་འདི་མ་ཕྱིར་ར་ཡག་པོ་མ་རེད། ये नीचे। बाकी क्या है? ये लीजिए। ये आपका हाँ, ये दिखा। पेस्ट्री आ गया। ये हल्क वाला दिखाओ ना। हाँ। ये कैप्टन, oh, the Captain America, ཁོ་མིང་ཨའི་རོན། ཁོ་འདི་ཏག་ཏག་རེད་ད། ད་ཁོ་ཨའི་རོན་མེན་འདི་ཆགས། ང་ཚོ་འདིར་དོ། ཐོར་དང་ཀེབ་ཊན་ཨ་མེ་རི་ཀ། ཌོག་ཊར་སི་ཊེན་ཇི་བྱས་ཁོ་སྤྱི་མ་འདི་འདྲ་ལོ། ད་འདི་གྱོན་རྒྱུ་རེད། ད་འདི་གྱོན་རྒྱུ་ད་ཁོ་མེན་རོ། All right, all right, all right. ཚ་པོ་ལོ་ད་དེ། ང་ཚོ་བ་ནམ་ལངས་ལ་རུམ་བུག་བྱས་ཡོད་རེད། རྒྱལ་པོ་ལགས་ཁོ་རང་གི། ཁོ་རང་གི་རུམ་བུག་བྱས་སོ། གང་ལ་བཏང་ཤོག་དེ་དང་དེ་ས། པུལ་རུམ་དེ་མིང་ལ་པུལ་ཀོ་ཊེཇ་ཟེར་ད། པུལ་ཀོ་ཊེཇ་ད་དེ་ཐོག་ཁ་འགྲོ་ཟེར། ནང་ཁང་། ཐོག་ལོ་པར་ད། ཝའོ། ཀེ་ཀྱུ་ཏི་ཡང་བས་སིང་ད། ཧེ་ལོ་ཆེན་རྣམ་པ་ཚོ་ནམ་ལངས་ལ་ཡ་རུམ་རང་མ་རེད་ད། རུམ་དེ་སྐྱིད་ཉོ་བོ་དགོས་ཡོད་ན། ཅིག་སླེབས་པ་དང་སེམས་པ་སྐྱིད་པོ་བྱས་ཅིག་མ་འདྲ་བ་མཐོང་ཡས་ཅིག་དགོས་ཡོད་ན། Welcome to ནམ་ལངས། ད་དེ་དེའི་ཕར་འགྲོ་ཡོད་ན། དེ། ད་དེའི་མ་ཐོན་འགྲོ་ཡོད་ན། བ་དེ་པུལ། བ་དེ་ཆུ་གེ་སར། ད་ད་ལྟ་གནམ་གཤིས་གྲང་མོ་ཆགས་ཚར་ར་ཡང་ཆུ་ཡོད་མ་རེད། དབྱར་ཁར་ཆུ་ལིར་ད་ཧ་གོ་མཐོང་གི་མི་འདུག་ཡག་པོ་བྱས་ནས། ཨོ་རེད། ཝའོ་ཡ་ཡ་ཀྱུ་ར་ཀེ་དེ། Oh wow, beautiful. ཐིག་ཆ་གཅིག་ལ་ད། How you feeling? How you feeling right now? After a long time, you're back in town. ཁོ་བྲོས་འགྲོ། ཐིག་ཆོག་བྲོས་འགྲོ་འདུག་ལས་ང་ཚོ་གི་ཡོད་ན་མེད་ན་ཕོ་གསར། Birthday boy དེ་རིང་birthday boy སྤུ་ཆུང་ཆུང་འགྲོ་བྱས་ཅོ། Birthday boy. Birthday boy སྤུ་ཆུང་ཆུང་འགྲོ་བྱས་འདུག་གི། སྐྱིད་པོ་གྲང་མོ་བཏང་། མི་ཚང་མ་གི་སེམས་པ་ནང་ལོགས་ལ་སྤུ་གུ་དེ་ག་དུས་ནས་སྤུ་གུ་བ་ཅིག་ག་ཅིག་ཡོད་ར། དེ་ག་དུས་ནས་ལྷག་དགོས་རེད་ལབ་འོང་ར། འོ་དེ་མེད་པ་ཆགས་ན། དེ་མེད་པ་ཆགས་ན། You're dead. You're dead. Dead. You're dead. Let's talk say. You're not living. You're not living. You're just robot. Yes. ད་འགྲོ་མ་འགྲོ་ད། 9 to 5 robot. 9 to 5 robot. ཙོ་ལ་ཀྱུ་ཤི་ཏི་ཀེ། ཀོ་ཟི་ཚོ་དོ། ཀོ་ཟི་ཚོ་དོ། ཨ་ཡ་ཁར་ཆར་བ་དེ། After long time དེ་འདྲ་འགྲོ་ཞིག་དེ་ར་སྟ། རུམ་འགྲོ་བུག་འགྲོ་ཞིག་རྣམ་པ་ཚོ་ཕེབས་རོགས་བྱེད་རོགས་ནམ་ལངས་ལ། ཁོ་ཚོ་བ་ཞིག་འདི་དཔེ་ཨབ་གྲེཌ་བྱེད་ཚར་ད། ཟ་ཁང་དང་ཚང་མ་ཡོད། རེད་ཡོང་། དཔེ་བཟོས་ཤིང་རྗེ། ཨབ་གྲེ་ཌི་དཔེ་ཆེ་ཡོད་ད་ཡོད་ཡོད་རྫིག་པོ་བཟོས། དེ་ང་ཚོ་སླེབས་ན་དམིགས་བསལ་གྱི་ཁོང་ཚོ་གི་གོང་ད་དུང་ཡག་པོ་བཏང་གི་རེད་ནམ་རྒྱུན་དུ་ར། ཡ། གོང་ཡག་པོ་བཏང་གི་རེད། རྒྱལ་པོ་ལགས་དང་ཨ་བུ་ཀརྨ་ལགས་ཤ་དང་ཌི་སི་ཀའུན་ཊི་ཡོད་ཅིར། མ་འདྲི་རང་འདྲི་རེད་ད། ཌི་སི་ཀའུན་ཊི། རྫུན་མ་ལས། སྐལ་བཟང་ཏིག་ད་ཌི་སི་ཀའུན་ཊི། སྤྲོད་ཏིག་སྙིང་རྗེ། ཨོ་ཁེ་ད་ང་ཚོ་ཏིས་ཅི་ལ། ཁོང་ཚོ་རོགས་པ་གཞན་པ་དེ་ཚོ་སླེབས་རྒྱུར་ད་ལྟ། བྱས་ཙང་རེད། ཨོ་ཁེ། ཁོང་ཚོ་ད་ད་ལྟ་ཡི་པྲེང་རེད་བསམ་གི། ཆོས་བཟང་ཊི་བེཊ་རྡོ་རྗེ་ཚེ་རིང་ཁོང་ཚོ་ད་ལྟ་ཡི་པྲེང་རེད་བསམ་གི་འདུག་ཡོད་འཇོག་ངས་སྐད་བཏང་ཡིན་པ་ད་རྒྱལ་མཚན་བར་ཌེ་རེད། འོ་ན་མ་འཛོམས་དགོས་རེད་ལབ་ར། ཁོང་ཚོས་པྲེང་ཡིན་ཤ་བརྩིས་ཏེ་ད་ལྟ་ཡོད་འཇོག་ད་འོ་ཚོ་ནམ་ནང་ལས་རུམ་ཡ་ད་ལིག་རོ་དེ་ང་བའི་འགོ་ཚུགས་ཕྱིར་ད་ཨ་ཅག་པྲེང་མར་འདུག་ལན་གཞན་པ་ད་ཅི་སྙིང་མ་གི་ཕི་སྐད་བཏང་རོ་པྲེང་ཡིན་ཤ་བརྩིས་ད། ཡོད་འཇོག་ཀེག་གོ་ལེ་བ་ཌི་བའི། ཀེག་གོ་མ་རེད། ཀེག་འཕྲོ་བརླག་རེད། ཀེག་གོ་མ་རེད། ཀེག་ཚ། བ་ཌི་བའི་ཀེག་གོ་ལེ་འདི་ཀེག་ཡོད་མ་ལ་སོ། ཁར་ད་ཅུ་ཏུ་མི། བ་ཌི་བའི་ནི་འདི་རང་རེད་ད། ནམ་རྒྱུན་ཞེ་དྲག་ཞེ་དྲག་བ་ཌི་བཏང་གོ་མ་ལ་ཅིག་ད་འོ་འདི་རེད་སྙིང་རྗེ་ར། བ་ཌི་བཏང་གི་མེད་ནམ་རྒྱུན་ཞེ་དྲག་ཞེ་དྲག་འདི་ངོས་དེ་ག་བ་བཏང་ར་ང་ཚོ། ང་ལོ་རྟག་པར་ཚོང་རྒྱག་ས་འགྲོ་གི་ཡོད། ཨ་ལེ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 ་རེད་རེད་ཀྱི་ཁོ་འོ་དེ་ལས་ང་བ་ཌི་བཏང་རྒྱུ་ཞེ་དྲག་དྲན་གྱི་མི་འདུག་ང་ཚོང་རྒྱག་ས་ང་ཚོ་རོགས་པ་ང་ཚོ་འཛོམས། ཨ་ལེ་རེད་རེད་ཁོ་ཚོང་རྒྱག་ས་འགྲོ་གོ་ར། ད་ལོ་ཁོ་འགྲོ་ཡོད་མ་ར། དགུན་ཁ་ང་ཚོ་ནམ་རྒྱུན་དགུན་ཁ་བསྡད་བསྡད་བསྡད་གོ་ར་འོ་དེ་རེད་ད། དེ་ལས་ང་དྲན་གྱི་མི་འདུག་ང་ཚོ་བ་ཌི་བཏང་རྒྱུ་འགྲོ། འོ་དེ་ལས་ག་དུས་སྐད་ཊའི་མིང་ཞིག་དང་ཅི་མ་ཞིག་ལ་སྐད་ཏག་ཏག་ཡོད། ཧོ་ཚང་མ་རོགས་པ་ཚང་མ་ཡོད་འདུག་བ་ཌི་བཏང་ཡ་རེད་ང་ཚོ་འགྲོ། ངས་ག་ཅི་བ་ཌི་ཞིག་འདུག་ཨ། ཁོ་ཚོང་རྒྱག་སར། ངས་ག་ཅི་བ་ཌི་ཞིག་འདུག་ཨ། ད་ག་སུ་མ་རེད་ད། ད་ལྟ་ཨ་པ་ཏི་སི་གླིང་ག་སྤྱི་ཟླ་10པའི་གི་ད་རེས་23འདུག་ཨ། ང་ཚོས་ཏག་ཏག་ཁེལ་གོ་རེད་ད་ལོ་རྟག་པ། ཝའོ། སྤྱི་ཟླ་10པའི་ད་རེས་23། ཊི་སི་བི། ཊི་སི་བི་བསྐྲུན་ནི་མ་ཐག་རེད། གླིང་ག་ལ་ཡ་ག་ལ་འོར་དེ་ཨི་ནོ་གུ་རེ་ཊི་བྱ་འདུག་ལ་གོ་རེད། མིན་དང་པོ་ཐེངས་མ་དང་པོ་འགོ་བཙུགས་འདུག་ཨོ་དབུ་བརྙེས་ཡོད་ད། ཨོ་དབུ་བརྙེས་ཡོད་དེ་ལ་ད་ཕྱི་ཟླ། 23rd། 10པའི་གི་ཏ་རིག་23ལ་ཊི་སི་བི་དབུ་བརྙེས་རེད། ཕྱི་ཟླ་10པ་ནང་ལ་མི་སྐྱེ་ངེས་སུ་འདུག་བ་དེ་ལ་ལའིཀ་དང་ཀོ་མེན་ཊི་བྱས་ཏེ་མི་དེ་ཏིས་ཅིག་གི་སི་མར་ཊི་ཡོད་རེད། ཁི་རེ་ཊིབ་ཡོད་རེད་ད། ཁི་རེ་ཊིབ་ཡོད་རེད། ཁྱེད་ཚེ་ད་ཡིན་མ་ཤེས་ན། རེད་རེད་རེད། གཟི་བརྗིད་ད། ཨ་ནི་གཅིག་ངས་ཁ་སང་དེ་ཧ་གོ་སོང་ཡ། ཊི་སི་བི་དེ་བཙུགས་དགོས་རྒྱུ་མཚན་རྒྱ་མཚན་ཧ། ཊི་སི་བི་དེ་བཙུགས་དགོས་རྒྱུ་མཚན་གཅིག་ངས་ག་རེ་ཧ་གོ་སོང་ལབ་ན། རྒྱུ་མཚན་ད་མང་པོ་ཡོད་ར། ངས་ཁ་སང་ཨིན་སི་ཊ་གྷ་རམ་ནང་མཐོང་སོང་ཡ། Tibetan History ལ་ཨིན་སི་ཊ་གྷ་རམ་ཞིག་ཁོ་ངས་ཕོ་ལོ་བྱེད་ཁོ་བི་ཌིའོ་རྙིང་པ་འདིར་བླུག་གི་འདུག་ནོ་ལེ་ཇི་ཡག་པོ་ར་ཡོད་དོ། ག་རེ་བྲིས་འདུག་ལབ་ན། ཊི་སི་བི་བཙུགས་སྟངས་ཅིག་ཡོད་ར། དང་པོ་ད་ས་སྙིང་རྗེ་ཁ་མ་ཡོང་བོད་པ་ང་ཚོ་བོད་པ་ཡོད་ར། བོད་པ་དེ་ཚོ་ལམ་ཁ་བཟོས་མང་པོ་ཅིག་བྱེད་ཡོད་ཡ། འོ་དེ་ཚོ་བྱེད་དུས་ག་ལ་སྤུ་གུ་ཆུང་ཆུང་མང་པོ་སྤེལ་ར། ད་སྤུ་གུ་ཆུང་ཆུང་དེ་ཚོ་ལ་དེ་ནི་ཅིག་ཡག་པོ་བྱས་ནས་སློབ་སྦྱོང་སྤྲད་ད་དེ་འདྲས་བྱས་ནས་འགོ་བཙུགས་རེད་ལ། ད་ཅིག་ཡོད་ཊི་སི་བི་ཨ་ནི་འདི་རྗེས་ལ་ནི་སྦྱིན་བདག་ར་ནི་ཨ་འདྲ་བྱས་ནས་ཊི་སི་བི་དེ་འགོ་བཙུགས་ཡོད་འགྲོ་རེད། Alright, alright, alright. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ད་ལྟ་ང་ཚོ་ད་ཚུར་སླེབས་ཚར་ཡོད། དེ་ནམ་ལངས་བསྡད་དེ་ཡོད། ཨ་ན་ཅིག་བི་ཌིའོ་སྟོན་སོང་། ནམ་ལངས་བསྡད་དེ་ཡོད་ར། ང་ཚོ་དེ་རེ་ཞིག་ཁ་ལག་ཟ། ཁ་ལག་འོ་ཟ་ཚར་ཡོད། ད་ང་ཚོ་ཡ་ཁ་ལག་ཡག་པོ་དཔེ་ཟ་ཚར་ཡིན། ང་ཚོ་འདི་ཟིན་བསྡད་དེ་ཡོད། རྒྱལ་པོ་ལགས་བསྡད་འདུག་ཨ། སྟེ་ཏི་སྤྲོ་སྟེ་ཏི། དེ་རྒྱལ་པོ་ལགས་དེ་ཡང་བསྡད་དེ་ཡོད། ཚང་མ་ལ་ཐེང་ཀིའུ། ཨ་མ་སོབ་སོབ་དང་ང་ཚོ་རོགས་པ་ཚང་མ་སྦིར་གྱི་ནང་ལོགས་ཀྱི་བརྙན་ཐུང་བཟོ་མཁན་བྱོས་ར། ཚང་མ་ལས་དེ། དེ་ཆ་ཚང་ད་ལྟ་དེར་སླེབས་དེ་ར། ཨ་ནི་སྐྱིད་པོ་འདུག་སྐྱིད་པོ་འདུག་དུས་ཚོད་དེ་འདྲའི་རག་མ་རེད་ད་ལས་སླ་བོ། རེད། ད་སང་ཉིན་ནི་ག་ཚོད་རེད། སང་ཉིན་ག་ཚོད་རེད། སང་ཉིན་ཁྱོད་ཀེ་ཧྥེ་སྒོ་ཕྱེ་ཡ་གཞན་པ་གང་རེད། དེ་མ་རེད། ཁྱོད་རང་ལ་ག་ཚོད་རེད། ང་ད་སྒོ་ཕྱེ་ར། སང་ཉིན་ག་ཚོད་ཁྱོད་ག་ཚོད་རེད། སང་ཉིན་ཁྱོད་ག་ཚོད་རེད། སང་ཉིན་ང་ག་ཚོད་རེད། སང་ཉིན་སོབ་སོབ་བཞིན་བསྡད་ད་ཉལ་བསྡད་ཞོགས་ཉལ་ལྟ་རེད། ལོ་གཅིག་ཆད་འགྲོ་གོ་ར། ལོ་གཅིག་ཆད་འགྲོ་ར། དེ་ལས་མི་འདུག་ཨ་ནི། ལོ་གཅིག་ཆད་འགྲོ་ར་ཧང་སང་ཡ་མ་རེད་ད། བསམ་བློ་ཡག་པོ་བཏང་ན། རོ། སེ་ལེ་བྷི་རེ་ཤན་དེ་བྱེད་དགོས་རེད་ཟླ་བ་གི་ལ་ན། སེ་ལེ་བྷི་རེ་ཊི་བྱེད་དགོས་རེད་དངོས་གནས། རེད། ལགས་སོ། ངས་ད་ཅི་ལབ་ཡ་ལབ་ཡིན་རོ། ང་ཚོ་མི་ཚང་མ་གི་ལོ་ག་ཚོད་འགྲོ་ནས་སེམས་པ་ནང་ལ་སྤུ་གུ་ག་ཅིག་སྣང་བ་ཞིག་འདུག་འདི་བསྡད་ཡོད་འདི་བསྡད་དཔེ་གལ་ཆེན་པོ་རེད། འདི་བསྡད་ཚར་དུས་ཁྱོད་རང་གི་ལའིཕ་འདི། Live your life ལབ་ཡ་ཇོ། ཇོའི་ཕུལ་དེ་ཡོད་རོ། སེམས་པ་ནང་སྡུག་བསྔལ་འགྲོ་ཁེ་ཅིག་ཡོད། ལས་ཀ་དང་ཅིག་ཡོད། དཀའ་ངལ་འགྲོ་དང་འདི་ཡོད་ཡོད་ད། ཡིན་ནའི་སེམས་པ་ནང་ལོགས་ལ་ཅིག All right, all right, ཉག་ཅིག་ཉག་ཅིག་གོ་པྲོ་དེ་བེ་ཊི་རི་རྫོགས་འགྲོ་དུས་ཡ། ཨ་ནི་རྒྱལ་པོ་ལགས་ཀྱིས་སྐད་ཆ་ཆེ་ཆེ་མ་ཟིག་ཀམ་པི་ལིཊ་ཆགས་ཡོད་མི་འདུག་ཡོད་ད་འདི་ལ་ཡ། གོ་པྲོ་ད་ལྟ་13སླེབས་ཡོད་རེད། ཨ་ནི་གསར་པ་ཡོད་ན་དེ་ཁོ་ཞལ་འདེབས་སྤྲད་རོགས་བྱེད་དང་། གོ་པྲོ་དེ་ཤི་འགྲོ་ཁོང་ཆུ་སོང་། ད་འདི་ལ་ཡ་གཞན་པ་ག་ལ་རྫོགས་ལ་ཡ་རོ་ཡ། བེ་ཊི་རི་ཅར་ཇི་ཆགས་མི་འདུག་འོ་དེ་རེད། ཤི་འགྲོ། གོ་པྲོ་ཐ་སྐད་ལ་ཞུས་སོང་། བེ་ཊི་རི་ཅར་ཇི་མི་འདུག་འོ་དེ་རྫོགས་འགྲོ་འདུག་ཡ། དགོངས་དག་ཞུ་ཡ་ཡིན། དེ་ཕྱིར་སྟོན་རོགས། ད་ད་ལྟ་དེ་ག་རང་རེད་ཤག་དེ་རེད། 95། དེ་ཊི་བེཊ་རྡོ་རྗེ་དེ་རེད། ཚེ་རིང་དེ་ད་ང་ཚོ་མཉམ་དུ་འདྲའི་གུ་རུབ་ཅིག་བསྡད་དེ་ཡོད། འགག་པ་དགུ་པ་མར་ནས་བསྡད་ཡོད། ཨ་ནི་ནམ་ལངས་ལ་རེད། ཨ་ནི་ཏིས་རྗེས་ནས་ང་ཚོ་ཀེག་ཀཊ་བྱེད་རེད། ཨ་ནི་ཏིས་རྗེས་ནས་ང་ཚོ། ཨོ་ཁེ། ད་ད་ལྟ་ཡོ་བེ་ཊི་རི་མི་འདུག་རོ། ད་ལྟ་ཨུ་ཚུགས་བྱས་ནས་བསྡད་ཡོད་རོ། ཨ་ནི་མགྱོགས་པོ་མགྱོགས་པོ་དེ་ངས་ང་ཚོ་རོགས་པ་ཅིག་བར་ཌེ་ག་ཚོད་ག་ཚོད་འདུག་མགྱོགས་པོ་མགྱོགས་པོ་ལབ་ཡིན་ད། ཁོ་ད་ལྟ་ཨོག་ཊོ་བར་ཕྱི་ཟླ་11་23་སང་ཉིན་ཨ་པར་ཊི་སི་གླིང་གར། ཨོ་ཁེ། ཟླ་བ། 29 November. ནོ་ཝེམ་བར་སླེབས་འགྲོ་འདུག་བར་ཌེ་སླེབས་འགྲོ་འདུག་ཁོ་ཅི། དེ་ཚོ། ཇུ་ལའི། ཇུ་ལའི་ག་ཚོད། 12། 12། 3 4. March 4th. March 4th. ཁོ་ད་འགྲོ་ས། September 23. ཁོ་འགྲོ་ས། October. October. ཨོག་ཊོ་བར་ག་ཚོད། ཨོག་ཊོ་བར། 25. རེད་རེད་རེད། ཉི་མ་གཉིས་རྗེས་ལ་བར་ཌེ། ད་ཡོད་མ་རེད། ང་ཕྱི་ཟླ་7་པའི་ཏ་རིག་6། ཕྱི་ཟླ་7་པའི་ཏ་རིག་6། ཕྱི་ཟླ་7་པའི་ཏ་རིག་6། གོང་ས་མཆོག་འཁྲུངས་སྐར། ཨོ་པེ་ཡོང་། ཆུ། ཕྱི་ཟླ་8་པ་གི་ཏ་རིག་12། ཕྱི་ཟླ་10་པའི་12། ཕྱི་ཟླ་8་པ། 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 ཆུ་ས་ཡག་པོ་ལ་རྫུན་མ་ལ་ཁོ་རྫུན་མ་ལ་གོ། ཆུ་སང་དང་པོ་རེད་ཤག་འདི་ནེག་སི་ཟླ་བ་གིན་ཟེར་རེད་ཤག་ངས་རྫུན་མ་ལ་རྫུན་མ་ལ། ང་ཅིག་འགྲོ་ས་དང་། ག་དུས་ད་ད་འདུག་འདི་སྐོར་འདི་སྐོར་ལ་སྟན་ལ། 7 July. ད་ཡང་7 July ལ། 7 July རེད་བ་དྲང་པོ་བཤད། ཕྱི་ཟླ་7་པ། Treat yourself, man. Treat yourself. ཆུ་སང་ཡིན་ན་མ་ཕྱི། ཨོ་ཁེ། ད་ཟླ་བ་གཅིག་ལྷག་ཤག་རྗེས་མ་ཚོ་མི་འདུག་རྗེས་མ་ལོ་རེད། རྗེས་མ་ལོ་རེད་དེ། ཨོ་དེ་ཕྱི་ཟླ་12་ལ་བཟོ་ཨེ། མ་ནི་ཕྱི་ཟླ་7་པ། ཕྱི་ཟླ་7་པ། ཏ་རིག་12་ལ། ཕྱི་ཟླ་7་པ་ནང་ལ་མང་པོ། ད་ང་ཚོ་གཅིག་ག་ཡེ་ལ་འདི་དེ་རོགས་པ་གང་ཟག་འདུག་ཁོང་ཚོ་ང་ཚོ་བར་ཌེ་གང་ཟག་སླེབས་ཡ་རེད། ད་ནེག་སི་ལོ་མང་པོ་དཔེ་སླེབས། ཚང་མ་བར་ཌེ་བཏང་བ་རང་ཚོ། ད་ལྟ་ཁོ་ཞིག་ལྷག་ཤག་ག་རེ་ཟླ་བ་ཞིག་ལྷག་ཤག་ངས་ཅིག་ཁ་སང་བཏང་ཚར་ཟེར་ཡོ། ངས་ཅིག་ཁ་སང་བཏང་ཚར་ཟེར། ཆུ་སང་ལ་ཆུ་སང་ལས་ཀ་ལོ་བི་ལོག་སོན་པ་དེ་དུ་དེ་མ་བྱེད་དུ། ཁོ་ཅིག་བར་ཌེ་ལ། ཧོ་བ་ལ་བསྡད་པ་ང་ཚོ་ནམ་ལངས་བ་ལ། ཏ་རིག་25། ནམ་ལངས་ལ་བསྡད་པ་བར་ཌེ། འོ་དེ་ངའི་བར་ཌེ་རོ་ཨ་ནི། ཏ་རིག་22་རེད། ད་ཏ་རིག་25། ཚང་མ་སྐད་བཏང་སོང་གླེང་པ་ཡ་དྲན་པ་བརྗེད་སོང་། ངའི་བར་ཌེ་མ་རེད་ལ། རེད་རེད། ཆུ་སང་དྲན་པ་བརྗེད་སོང་། ང་ཁ་ཤས་ལ་དེ་ནས་ཀྱི་ནོ་ཤ། ཆུ་སང་བར་ཌེ། སྤྱི་ཟླ་དང་པོ་གི་ཏ་རིག་21་ལ་རེད། ཨ་ལས་སྤྱི་ཟླ་དང་པོ། ཁོ་ལས་རུ་དོ་ནི་ཁོ་པའི་ནེག་སི་ཁོ་ལས། འདི་སྐོར་ཌ་རའི་ཝིང་ལ་ ད་ཁོ་དྲན་པ་བརྗེད་ཤིག་གི་ག་རེ་ངའི་བར་ཌེ་ཁོ་དྲན་པ་བརྗེད་ཤིག་ཁོ་ཌ་རའི་ཝིང་ལ་སེན་སི་སྟན་ཅི་ལ། ཌ་རའི་ཝིང་ལ་སེན་སི་སྟན། ད་ཁྱེད་རང་བི་ལོག་ལྟ་ཡ། ཁྱེད་རང་བི་ལོག་ལྟ་བི་ལོག་ 25 རེད། བར་ཌེ་ནས་ཁྱེད་ཆུ་མོར་ཆུ་སང་། འོན་ཏེ་ལས་ད་ལྟ་བར་ཌེ་བཏང་ཡ་ཞིག་འདུག་ད་ལྟ་ཟླ་བ་ལ་སོ་ར། བར་ཌེ་བཏང་ཡ་དེ་ཡང་གལ་ཆེན་པོ་མ་རེད། ཕྱོགས་གཅིག་ནས་མི་འདི་བར་ཌེ་ག་ཅི་བཏང་བར་ད་མི་ལོ་ཆེན་པོ་ཆགས་ས་རེད། ཆོ་མི་སྐྱོ་རེད་ལབ་ཀྱི་འདུག་དེ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ཡང་བར་ཌེ་བཏང་བ་ཡིན་ན་སོ་སོ་དངོས་གནས་རོགས་པ་འདུག་ས་གི་ཨེགས་ཀིའུ་འགྲོ་ར་འཛོམས་འཛོམས་འགྲོ་ཆུ་སོ་སོ་མི་ཚེ་ནི་ཏིས་ཅིག་བྷི་རེག་འགྲོ་ཞིག་རག་གི་འདུག་དགོང་དག་དེ་ཏིས་སྐྱོ་ཆེ་ད་བེ་ཊི་རི་མ་བཟོ་ཨ། སྐད་ཆ་རྫོགས་མ་སོང་། དེ་འོ་ནས་ཀོན་ཊི་ནིའུ། རེད་རེད། ཀོ་མ། ལའིཕ་ལ་ཨེ་པི་རི་ཤི་ཨེཊ་བྱོས་དངོས་གནས་ལས། སོ་སོ་ལོ་29་ཐོབ་ཡིན་ན་30་ཐོབ་ཡིན་ན་བི་ཨེ་པི་རི་ཤི་ཨེཊ་བྱོས་ཁྱོད་ཚང་མ་བསྡད་ཐུབ་ར་རྒྱུ། རེད། ད་རྒྱ་ཚའི་བར་ཌེ་བཏང་ཡ་རག་སོང་། རེད་རེད། ད་ང་བཏང་ཡ་རག་སོང་། དེ་ཧོ་དེ་ལོ། ད་དེ་ཐིག་ཆོག་མཇུག་མ་བར་ཌེ་བཏང་ཡ་ད། All right, all right. ད་དེ་ཀེག་དེ་ང་ཡུལ་མ་ཐོན་སྐོར་ནས་རོ་ད་ཅི་པེག་བྱས་སོང་། ཁོ་ལ་ངེད་ཀྱི་དེ་ག་ཅིན་སྐྱོན་ཁྱོད་རང་ཚོ་ཧ་གོ་སོང་། ཨའི་རོན་མེན་ཧ་གོ་རོ་ཁྱོད་རང་ཚོ། ཨའི་རོན་མེན་དེ་ཁོ་རང་རེད། དེ་སའིཌ་ལ་ཀེབ་ཊན་ཨ་མེ་རི་ཀ་དེ་ང་རེད། དེ་དེ་གན་རེད་ལ་སོ་དེ་ཁོ་རང་གན་རེད་དེ་གོ་བ་ལ། དོང་ད་དེ་ཀེ་འདི་ད་ཨའི་རོན་མེན། ཨའི་རོན་མེན་རེད་དོ་ཁོ། ད་གཞན་པ་ངས་ཁྱོད་རང་ཚོ་ངས་ད་ཅི་བི་ཌིའོ་མཐོང་སོང་། དེ་ནང་ངས་བར་བི་ཌོལ་ག་ཅིག་ཁྱེར་ཅིག་སྟོན་སོང་། ངས་ད་དེ་ཉོ་འགྲོ་ཕྱིན་པ་བསམ་ད་ཡང་ཁོ་གྱོན་མ་སོང་ས། ཨའི་རོན་མེན་གྱོན་སོང་ད་ཡང་ཁོས། དེ་ངས་བར་བི་ཉོ་འགྲོ་ཕྱིན་བར་བི་ག་ཅིག་ཡ་ལ་ལའི་ཊར་པར་ད། ལའི་ཊར་ཡོད། ལའི་ཊར་པར་ད། དེ་ང་ཚོ་དེ་ལེ་ཌིས་དེ། བྷ་ར་དར་སི་བེ་ཀ་རི། དེ་པར་ངན་དེ་བྷ་ར་དར་སི་བེ་ཀ་རི་དེ་དཀོན་མཆོག་གསུམ་ལག་ཡོད་བི་ཟི་བོའི། དེ་རི་ཊིཤ། བཀྲ་ཤིས་བདེ་ལེགས། ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 རྒྱལ་པོ་ལགས་ཕུ་ཞིག་ཡིན་ད། ཕུ་ཞིག་ཕུ་ཞིག་རྒྱག་ཕུ་ཞིག་རྒྱག་ཨོ་ཧོ། ཕུ་ཞིག་རྒྱག་ཕུ་ཞིག་རྒྱག་དེ་ཚོ་དེ་གཅིག་ལ་ཤི། དེ་གཅིག་ལ་ཤི། ད་ཀེག་གཏུབ་དེ། ཝའི་ད་འདི་གམ་ཤུགས་ཆེན་པོ་དང་ང་ཤི། ཁོ་ཤུགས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 ། ད་ཀེག་གང་ས་དེ་ཤི་ཀེག་ད་ཀེག་གང་ས་དེ་ཤི་ཤི་ཤོར། ཀེག་གང་ས་དེ་ཤི་ཤི། བླ་མ་དཀོན་མཆོག་གསུམ་ལ་མཆོད་པ་ཕུལ་རོགས། རེད། ད་བཞག་ས་མི་འདུག་ཡ་ཆུང་། འོ་འདི་ག་ས། འོ་འདི་སའིཌ་ལ་བཞག་ཤི། མཆོད་པ་ཕུལ་རོགས། ཕུལ། བླ་མ་དཀོན་མཆོག་གསུམ་ལ་མཆོད་པ། དཀོན་མཆོག་གསུམ་ལ་ཚང་མ་བ་རི་བ་རི། དང་པོ་ཆུ་ར་ས། རྒན་གཞོན་ག་རེ་ཡིན་ད་ལོ། བློ་བཟང་བློ་བཟང་མ་རེད། མ་རེད། འདི་ནང་ལ་གང་ཟག་འདི་དགོས་ཟེར་ཡ་བྱུང་། རྒན་ཁང་འདི་རྒན་པོ་མི་འདུག་ དེ་ག་ཡོད་མ་རེད། འགྲོ་འགྲོ་ཡིན་རྒྱུར་ཚང་མ་གི། ཇོ་ཤི་གུ་རུ་དང་པོ་ཁྱོད་ར་ཟ། ཁྱོད་ར་ཟ་ད་ཁ་ལོ་ཁྱོད་ར་བླུག་དེ། ཇོ་ཤི་གུ་རུ་མིན་འགྲོ་ན་ད་ནི་དང་པོ་ཁྱོད་ར་ཟ། མ་རེད། ཨོ་དེ་ཟ། ཨ་ཕོ་གཉིས་ཁ་ཏེན་འགྲིག་གོ་ར་ག་ལེ་ག་ལེ། ཨ་ཕོ་ཁྱོད་རང་གི་ལོ་མཉམ་ལ་ནི་རྒྱལ་མཚན་ལོ་མཉམ་ཆགས་སྟེ་གི། སུ་དང་། བློ་བཟང་ལེགས་འདུག་དང་ཁྱོད་མཉམ་ལོ་མཉམ་ཡིན་ལེགས་འདུག་དང་། རྒྱལ་མཚན་ལོ་གཅིག་པ་རེད། ཡ། ལོ་བརྒྱད་པ་རེད། ལོ་སྐད་ཆ་མ་བཤད། ཡ། ཅེ། ད་ནེག་སི་ནེག་སི་ཡེ་ཤུ་ཁོ་རེ། ང་ལོ་ཆུང་ཆུང་རེད། ད་ང་མོ་ད་ཟེར་མ་རེད། ད་ངས་ཨུ་ཚུགས་ཡང་སྤྲད་ངས་ད། ཁོ་གི་འགྲོ་ས་རེད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཀུན་ས་སོང་། ངོ་ཡང་མ་རེད་ལ་སྦ་གུ་སྟོན། ཨེ་ཅེ་ཅེ། མོ་གོ་མོ་གོ་ལ་སྦ་གུ་སྟོན་ཅོ་ཡ། ཨོ་ཡ། ཡ་ཤོག་ད་ཤོག་བར་བར་ཤོག་བར་བར་ཤོག་ད། ཐེ་ཤོག་ཐེ་ཤོག་ཐེ་ཤོག་ཡ་ལོ་རྒན་པ་ལོ་རྒན་པ་ཤོག་སུ་ད་སུ་ད་སུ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 ། Brothers Bakery. Brothers Bakery རེད་དེ། ཡ་ད་ཀུན་དགའ་ཀུན་དགའ། ཀུན་དགའ་ཤོག་ང་ལོ་ཆུང་ཤོས་ཀུན་དགའ། ཡ་ཡིན་ད། ལོ་ཆུང་ཤོས་འགྲོ་ཚེ་རིང་རྒྱབ་རྒྱབ་བསྡད་ཤིག་ཁོ་ལོ་ཆུང་ཤོས་རེད། ཡིན་ནའི་སིང་གལ་རེད། Thank you. ལོ་ཆུང་ཤོས་རེད། ཡིན་ནའི་སིང་གལ་རེད། ཡ། ཚེ་རིང་། ལོ་ཆུང་ཤོས་རེད། ཡིན་ནའི་སིང་གལ་རེད། ཕོ་གསར་ཡག་ཤོས་རེད། ཡིན་ནའི་སིང་གལ་རེད། ཕོ་གསར་རྣམ་པ་ཡག་ཤོས་རེད། ཡིན་ནའི་སིང་གལ་རེད། ཡ་ཚེ་རིང་། ང་སིམ་ད་དེ་སིམ་ད་ད་ང་ང་ཡོད། ཨོ་ཁེ་ཨ་བུ་བའི། ང་ཁ་ཏ་ལ་མ་སིམ། ཁ་ཏ་དེ་རང་ས་མ་ར་ཅིག་ཁེ་བ། ད་ང་རྙིང་པ་ཁེ་རྙིང་པ། རྙིང་པ་དེ་རེད་ད་ཨ་བུ་རྙིང་པ་དེ་རེད་ད་ལོ། རྙིང་པ་དེ་ཡང་དེ་ཁ་སི་ཏུ་དཔེ་ཡག་པོ་རེད། ད་ནི་སར་པ་རའི་སི་ཡོད་རེད་ད། རྙིང་པ་དེ་ཡོ། དེ། ཁོ་རུམ་ན་ཤར་དེ། རུམ་ན་ཤར་ལ་བ་སིམ་ད་གོ་ཚུ་མ་སེ་ག་རེ། འདི་ཀ་ར་ཏི་ཟེར་ཀ་ར་ཏི་ཟེར་གྱི་འདི་རེད། རུམ་ན་ཤར་ཆུ་བ་ཅི་ལེབ་ཊོབ་ཡོད། ལེབ་ཊོབ་དང་དེ་མདུན་ལ་རྐང་པ་བཀྱག་ནས་སྐོར་བསྡད་ཅོ། དཔེ་སྙིང་རྗེ་མོ་འདུག Thank you. ད་ཁོ་ལ་ཡོད་ཅོ་དཀའ་ལས་ཡོད་རྒྱ་ཡོད་ད་ཚིག་གོ་ཡོད་གོང་ཆེན་པོ་ཞིག་ཡོད། ཚིག་གོ་ཡོད་ཚིག་གོ་ཡོད་གོང་ཆེན་པོ་ཞིག་ཡོད། གོང་ཆེན་པོ། ངས་ཀྱི་ཤ་ཉིན་ད་ལོ། རྐང་པ་གཅིག་ལ། ཚིག་གོ། རྒྱལ་མཚན། ཁ་ཤས་པེན་ཌིང་ལྷག་འདུག་ད་ལོ། ཚིག་གོ་ཡོད་གོང་ཆེན་པོ་ཞིག་ཉོས་ཡིན་པ་བ་རེ་སེར་ག་ཅི། མྱངས་ཏེ། ཨོ། ད་དེ་མྱངས། སེར་ག་ཅི། ཡ་རྒྱལ་མཚན་རྙིང་པ། དེ། ཇོ་རུ་ཟེར་ད་ད། སི་མིག་ད་ཞིག་གི། སི་མིག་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 ཡ་དེ་ཅི་ད་ཞིག་གི། ཧར་གི། དེ་ད་མ་རེད་བས་དེ། ཨིན་གེ་ཇི་མེན་ཊི་བྱེད་དེ་ཨིན་གེ་ཇི་མེན་ཊི་བྱེད་དེ་ལག་པ་དེ་ཚོད་རོ་ཡ། ཀྱི་མ་ལ་ཨོ་ཕྲེན་ཌི་ཤིབ་ཀྱི་མ་མ་རེད། ད་ལག་པ་དེ་མཛུ་གུ་འདི་ལ་ལྟ་བར་དེ་ལ། སྣ་ཁུག་དེ་ལ་སྣ་ཁུག་དེ་ལ་ཡོད་སྣ་ཁུག་དེ་ལ། ཐུང་ད་དེ་ང་ཚོ་དེ་རོགས་པ་དེ་ཚོ་སླེབས་དང་ཚོ་སི་སེར་ག་ཅི་སི་སི་ཏིའོ། སི་ཆི་མི་གོ། དེ། དེ་ཨོ། ད་ལབ་དེ་ནི་མོ་རེད་དེ། ཨོ་དེ། 50 तोला, 50 तोला। 50 तोला। སེར་སེར་ཏི་རེ་ལེ་ང་ཚོ་སེར། ད་འདི་གས། འདི་ག་ཅི། སི་མི་གཅིག་རེད། དེ་ག་རང་རེད་ཨ་ནི་ཁོ་རང་། བར་ཌེ་དེ་ནི་ང་རང་ཚོ་སྐྱིད་པོ་བྱུང་ཟེར་ཨ་ནི་ནམ་ལངས་ལ་ཁོ་རང་གི། དེ་མ་པི་ད་ར་ཅོག་ལེ་ཟེར། ཨ་ནི་ཁ་ལག་ Golden Foil དེ་མ་པི་ར། སིང་ངུ་ནས་རེད། དེ་ཚོ་ཇོ་ལ་ཡིན། ཀྱེ་མེ་སེ་སྟེ། ཨ་ལ་དེ་ག་ཚོད་རེད། ཡ་ཡ། Oh, thank you. ཀྱེ་ད་ཀྱེ་ཞྭ་མོ་བཀྲུས་ད། ཀེབ་ཊིན་ཨ་མེ་རི་ཀ་བཀྲུས། ལག་ད་པ་ར་ཅི་དེ་ཡ་ཀློ་བ་ར། དེ་ཡ་ཚེ་འོ་དེ་གྱོན་བསྡད་འོ་དེ་ཀྱེ། པ་རྫིག་པོ་མཐོང་གི། Oh, thank you. ཡ། ད་ཚོ་པར་ཅིག་རྒྱབ་ཨ་ནི། ཀེག་ཟ་ཟེར་ཟ་ཟེར། ཨ་དེ་ག་རང་རེད། དེ་ང་ཚོ་བ་ཅིག་རྒད་པོ་ལགས་ཀྱི་ཨ་ནི་འཁྲུངས་སྐར་དེ་དེ་ག་རང་འཛོམས་ཆགས་སོང་ར། ཨ་ནི། སང་ཉིན་བཏང་ཡར་ད་ར་ད་རིང་ཐོབ་ཡོང་ལ་ཡ་ཡ། ད་མ་རེད། དངོས་གནས་དེ་རིང་འགྲོ་སྟངས་དངོས་གནས་དེ་རིང་རེད། ནིའུ་ཡར་སང་ཉིན་ཡིན་ན་དགོང་དག་ཆུ་ཚོད་ལྟར་3:31་དགོང་དག་ང་ཚོ་པར་ཊི་བཏང་གི་ཡོད། དེ་འདྲ་ཡོད། ཆུ་ཚོད་12་ཡོད་ཟེར་ར། ད་འོ་དེ་གི་ད་ང་ཚོ་པར་ཊི་ཀ་ཊིང་ཏག་ཏག་བྱེད་རེད། 23་ཚང་མ་ལ་བར་ཌེ་ཁ་ལོ་ད་བར་ཌེ་བཏང་ཡ་ནི་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཀོ་མེན་ཊི་སེག་ཤན་ནང་ཨ་ནི་ཧེ་པི་བར་ཌེ་མང་ཙམ་ལབ་རོགས་བྱེད་རྒད་པོ་ལགས་ལ་ར། བི་ཌིའོ་དེ་དེ་ག་རང་མཚམས་བཞག་འོ་མ་རེད། དེ་ནི་ངེད་ཀྱི་གསེར་སྤྲད་རྒྱུ་དེ་ག་འདྲ་དེ་ལབ་རོགས་བྱེད། གསེར་གྱི་ཚིག་གོ་སྤྲད་རྒྱུ་དེ་ག་འདྲ་འདུག་ལེ། འདི་ལྟར་རང་ག་རེ་ད་དཀོན་མཆོག་གསུམ། ཡ་ཡ། ཚེ་རིང་ནད་མེད་ལོ་བརྒྱ། ལོ་བརྒྱ། ང་ལོ་80། All right, all right. ད་ཁྱོད་རང་ཚོ་དེ་བི་ཌིའོ་དེ་ལོག་དེ་ག་ལོག་རེད། རྒྱལ་པོ་ལགས་ཀྱི་བར་ཐ་ཌེ་དེ་ཁྱོད་རང་ཚོ་མཐོང་བའི་ཅིག་རེད་ཡ། ད་ངས་ལཱསི་ལ་ག་ལོག་བསམ་སོང་ན་ནི་རྒྱལ་པོ་ལགས་ཁོ་རང་རྒྱལ་པོ་པྲོ་ཌག་ཤན་ཁོ་རང་ལ་ཧེ་པི་བར་ཐ་ཌེ་ལབ་ཡ་ཡིན་རོ། ལབ་ད་ཁ་ཚ་ལ་ཚ་འདི་ཡ། ད་དེ་ཁོ་རང་ལ་ངས་བི་ཌིའོ་བརྒྱུད་ནས་ལབ་ཡོད་ར། ཁོ་རང་འགྲོ་ཡོད་ན་ཡང་ང་ཚོ་ལ་ཕན་མང་པོ་ཞིག་ཐོགས་སོང་ར། ད་ང་ཚོ་ཡུ་ཊུབ་ལ་འོ་ར། ཁོང་བ་ཅིག་ནམ་རྒྱུན་ང་ཚོ་བར་ཐ་ཌེ་བཏང་ཡ་རག་འོ་མ་ཁོ་མ་ཅིག་ཚོང་རྒྱག་ག་འགྲོ་འོ་ར་ནི་ཁོ་བར་ཐ་ཌེ་དེ་ཚོང་རྒྱག་ས་ལ་ཁེལ་འདུག་དེ་ང་མ་ཁྲེལ་ཅིག་གི་ང་ཚོ་ག་དུས་བར་ཐ་ཌེ་བཏང་ཡིན་ལབ་ཅིག་བ་ཡ། ཁོས་ལབ་ཅིག་ཁོ་རང་ཡང་མ་ཁྲེལ་ཅིག་ཁོ་ཚོང་རྒྱག་ས་བཏང་རྒྱུ་ཡོད་ལབ་ཅིག་འོ་ནི་ང་ཡི་རྗེས་ལ་དྲན་སོང་། འོ་དེ་ལྟར་ལབ་ཡིན་ལེ། བར་ཐ་ཌེ་བཏང་རྒྱུ་དྲན་གྱི་མི་འདུག་ལབ་ཡིན་པ་མཉམ་དུ། འོ་དེ་འདྲ་འགྲོ། ད་ང་འགྲོ་ཡིན་ན་ང་ཚོ་ཕྱི་ཟླ་5་པ་ནང་ལོགས་ལ་རོ་ཨ་ནི་རོགས་པ་ཚང་མ་ཡོད་དུས་ག་ལ་བར་ཐ་ཌེ་བཏང་འདུག་ག་ར། ཁོ་རང་ཡིན་ད་ཐེངས་མ་དང་པོ་ད་རྒྱུན་རིང་པོ་རྗེས་ལ་ད་ཐེངས་མ་ལོ་མང་པོ་རྗེས་ལ་རོ་ཡང་འདྲ་ཞིག་བཏང་ད་ཁོ་ད་ད་ལོ་ཚོང་རྒྱག་ག་འགྲོ་ཡོད་མ་ར། ལ་ཕྱི་ནས་ང་ཚོ་ག་ངའི་རོགས་པ་ང་ཚོ་སྐད་བཏང་ཡིན་པ། ད་རྒྱལ་པོ་ལ་བར་ཐ་ཌེ་རེད་སུ་བ་ཡིན་ད་ཁྱོད་རང་ཚོ་དེ་འཛོམས་ཡ་འཛོམས་ཡ་འཛོམས་ཤོག་བྱེད་ཡ་ཡིན་ག་རེ་བྱེད་ཡ་ཡིན་བྱེད་ཤོག་ལ་ད་ཁང་བཏང་སྐོར་ར་བྱེད་ད། རྒྱ་ལ་འཛོམས། དེ་ང་ཚོ་དགོང་དག་ག་ལ་པར་ཊི་བཏང་། ཁོ་རང་གི་རུམ་ཡ་བྱས་སོ་ར། ཁ་ལག་དེ་ཚོ་ཁོ་རང་གིས་བཏང་སོ། ཨ་ནི་དཔེ་མ་སོ་ཐུགས་རྗེ་ཆེ། འོ་དེ་གཅིག་བྱས་དེ་ནས་ང་ཚོ་ད་ཁ་ལོ་སོམ་སོ་ལ་རྒྱལ་པོ་ཁོ་རང་གི་ཅིག་རྒྱལ་པོ་ལ་རྒྱ་མཚན་ལོག་ར། ཁོ་རང་རོ་ན་ཡང་ང་ཚོ་ལ་ཕན་མང་པོ་ཐོགས་སོ། ཨ་ནི་ད་ཡུ་ཊུབ་པར་མང་ཆེ་བ་ལ་ཕན་ཐོགས་ཡོད་རེད་ཡོ། ངས་ད་གྲངས་ཀ་ཡོད་ཀྱི་མ་དཔེ་མང་པོ་ཕན་ཐོགས་ཡོད་རེད། མི་གཅིག་གཉིས་མ་རེད་ད། མི་100་200་ཙམ་ལ་ཁོ་གིས་ཕལ་ཆེར་ཡུ་ཊུབ་པར་མང་པོ་ཅིག་ལ་ཁོ་གིས་རོགས་པ་བྱས་ད་ཡོད། ང་འགྲོ་ཡིན་ན་ཡང་ཕར་སི་ཊི་ཊའིམ་བི་ཌིའོ་བཟོས། ངས་ཁོ་བི་ཌིའོ་དེ་ཁོ་ལ་སྟོན་ག་འགྲོ། འགྲིག་འདུག་མི་འདུག་ལ་ཁོས་འགྲིག་ཤག་ལ་སོ། གཅིག་ཡོད་རྒྱ་ལ་འགྲོ་ཡོད་ཡ། འགྲིག་ཤག་རའིཊ་བྱས་ཅོ། This was confidently དོ། དེ་ནེག་སི་ང་ཡང་འདི་ཡོད་ར་ག་རེ། ཡི་གེ་ལས་ཡ་དང་འདི་ཙ་ག་ཅིག་ཕོམ་རྒྱག་ཡ་འགྲོ་ཡོད་ར་ནང་ལོགས་ད་ཤི་ར་ཀོ་ཙི་ཀོ་མ་ར། ཁོ་ཅིག་བྱས་ཙ་ར་ཨ་ནི་ཁོ་ལ་སྐད་ཆ་དྲིས་ཁོས་ལབ་སོང་། འོ་དེ་འདྲ་ཁོ་གིས་ནི་མང་པོ་དཔེ་ལབ་ཡོད་ར་ཨ་ནི་འོ་ཕྱིན་ཁོ་རང་ལ་ཨ་ནི་བརྩེ་བ་དེ་ཡོད་ཟེར་གྲོགས་པོ་གི་བརྩེ་བ་དེ། འོ་དེ་འདྲ་རེད་ཨ་ནི་ད་ཁོ་རང་ཡིན་ན་ཡང་། ཁོ་རང་ཁོ་བརྒྱུད་ནས་དེ་ང་ཚོ་འགྲོ་ལངས་རོགས་ད་ང་ཚོ་མང་པོ་སླེབས་ར་ཡུ་ཊུབ་པར་མང་པོ་སླེབས་ར། ནི་ལས་ཀ་དཔེ་དཔེ་མང་པོ་བྱས་རོགས་ཁོ་ཡོད་མི་ལ་ཕན་ཐོགས་ཡ་འགྲོ་ད་མི་ལ་ཕན་ཐོགས་ཡ་མང་པོ་དཔེ་བྱས་ཚར་རེད། ཨ་ནི་ད་ལྟ་ག་ལ་འོ་རེད་ཨ་ནི་ཡུ་ཊུབ་པ་ཅིག་བི་ལོག་གིང་འགྲོ་སྟངས་བྱས་ར་ད་ང་ཚོ་བོད་པ་བྱེད་སྟངས་བྱས་ར། དངོས་གནས་བི་ལོག་གིང་འགྲོ་སྟངས་བྱས་ར། འོ་དེ་ཁོ་རྩ་ནས་འགོ་བཙུགས་བྱས་ར། འོ་དེ་འདྲ་ང་ཚོ་གང་ཟག་ཅིག་ད་ཁོ་རང་ལ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཁོ་རང་གིས་ད་ཡུ་ཊུབ་ཀྱི་པི་ལེཊ་ཕོམ་དེ་ད་ཁོ་གི་བེད་སྤྱོད་བྱེད་སྟངས་ཅིག་དེ་ང་ཚོ་གིས་ཤེས་ར་ཁོ་ཚ། འོ་དེ་ལ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། འོ་དེ་འདྲ་རེད་དེ་ནི་ཁོ་རང་མི་ཡག་པོ་ཕོ་གསར་ཡག་པོ་ཕོ་གསར་མཛེས་པོ། དེ་ཁོ་རང་ལ་ནི་ཐུགས་རྗེ་ཆེ་ལབ་ཡིན། ནི་འདི་ག་ལ་ག་ལ་འོ་སོམ་སི་ལ་ན། ད་ཁོ་རང་ལོ་དེ་ཡང་ན་ཡང་འོ་སི་ཡང་ལེ་འདུག་དོ་ཨ། ཨོ་ཀེ་དེ་ནས་རྒྱལ་པོ་ཁོ་རང་མི་ཚེ་སྐྱིད་པོ་བྱུང་བ་ཤོག་ཨ་ནི་ཁོ་རང་གི་ལ་རྒྱ་དེ་ལ་རྒྱ་དེ་སྐད་གྲགས་ཚར་ཚར་འགྲོ་རོགས་འགྲོ་བ་ཤོག་ལབ་ད་ཚང་མ་ལོ། ཨ་ནི་ཚེ་རིང་ཨ་ནི་ད་ཁོ་དགུན་ཁ་དེ་ང་ཚོ་དེ་དེར་དེ་ང་ཚོ་དེར་ད། ཨོ་ཀེ་ཡ་ཡ་ཡ་ཚེ་རིང་bye bye. See you next time.